ད་ལས་གཞི་གི་ཆ་ནས་བྱས་པ་ཡིན་ན་ད་ལོ་མང་པོ་ཅིག་ཁྱེད་རང་ཚོ་ལ་བདག་པོ་མ་བརྒྱབ་པའི་བཟོ་འདྲ་ཞིག་ཨ་ནི་དེ་ནས་ད་འདས་པའི་ལོ་གཉིས་ནང་ལོགས་ལ་ཨར་པོའི་ལས་གཞི་མང་ཤོས་འདྲ་པོ་ཆགས་བསྡད་ཡོད་རེད། མེའོ་ལའི་ག་ལེ་འདུག་ཞིག་ལབ་ཡ་བྱུང་། གྲོས་ཚོགས་ཀྱི་སྤྱི་མོས་གཏན་ལ་ཕབ་པ་རེད། དེ་དུས་ང་ཚོ་སྤྱི་འཐུས་ནང་ཡོད་རེད། འོ་འདུག་བྱས་ནས་ད་སྤྱི་མོས་གཏན་ལ་ཕབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ཡང་དབུ་མའི་ལམ་སྒང་ནས་ཤར་བསྐྱོད་ཕེབས་ཀྱི་ཡིན་ཞེས་ནས་དེ་གསུངས་ནས་ད་ད་ལྟ་ཡིན་ནའི་ང་ཚོ་དབུ་མའི་ལམ་སྒང་འགྲོ་བསྡད་དེ་དེ་རེད། རེད་བ། འདི་གི་མང་པོ་དབུ་མའི་ལམ་ལ་དགག་པ་རྒྱག་མཁན་ཚོ་གིས་ནི་གྲུབ་འབྲས་ཐོན་ཡོང་མ་རེད་ཟེར་ནས་བཤད་མཁན་མང་པོ་ཡོད་རེད། རེད་བ། ཡིན་ནའི་ང་ཚོ་འདི་གྲུབ་འབྲས་ཐོན་ཡོད་དང་མེད་དེ་རྩ་དོན་རང་གི་ཆབ་སྲིད་རང་གི་སྒང་ལ་དོན་དག་རྡོག་རྡོག་གི་གྲུབ་འབྲས་ཐོན་ཡོད་མེད་ལ་མ་ལྟོས་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདིའི་རྐྱེན་བྱས་ནས། ཨ་ནི་བོད་ནས་ཚུར་ཡོང་ཕྱིས་སུ་རྒྱ་གར་ནས་99་གྲངས་དང་2000་དུ་བ་ནས་བོད་ནས་ཚུར་ཡོང་མཁན་ཚོ་དབུ་མའི་ལམ་གྱི་བཀའ་དྲིན་བརྟེན་ནས་ཡོང་བ་རེད་པ། ད་ལྟ་ང་ཚོ་སྤྱི་འཐུས་ནང་ལ་སྤྱི་འཐུས་མང་པོ་ཅིག་བོད་ནས་ཚུར་ཕེབས་ཡོད་རེད་པ། དབུ་མའི་ལམ་གྱི་བཀའ་དྲིན་བརྟེན་ནས་བཙན་བྱོལ་ནང་ཡོང་ཐུབ་པ་རེད་པ། ད་ལྟ་ཡིན་པ་ཡིན་ནའི་འཛམ་བུ་གླིང་གི་རྒྱལ་ཁབ་ག་བ་ལ་ཕྱིན་པ་ཡིན་ནའི་ང་ཚོ་མགོ་བསྒྱུར་ས་ཡོད་པ་དེ་དབུ་མའི་ལམ་གྱི་བཀའ་དྲིན་བརྟེན་ནས་རེད་མ་གཏོགས་ཅིག་གིས་ལངས་ཕྱོགས་གཞན་པ་ཅིག་བཤད་པ་ཡིན་ན་ཨ་ནི་དང་པོ་ང་ཚོ་ཐུག་ས་བ་རག་གི་མ་རེད། ཅིག་ང་ཚོ་བོད་པ་འདི་ག་འདི་ནི་ད་ད་གིན་ཞུས་ནང་བཞིན་བྱས་ནས་ས་ཡ་བདུན་དང་འབུམ་གསུམ་ཞིག་རེད། རྒྱ་ནག་ནི་དུང་ཕྱུར་14་རེད། འདི་ན་ང་ཚོས་དམག་རྒྱག་པའི་ནས་ནི་ཐོབ་ཡས་ཡོད་མ་རེད། ཁོ་རང་ཚོའི་སློབ་ཕྲུག་འདི་ག་འདི་ཏེ་ན་མེན་སི་ཀོ་ལ་89་འདི་འདྲས་བསད་ཐུབ་ཀྱི་འདུག་ང་ཚོའི་བོད་པའི་ཕྲུ་གུ་ད་གཞོན་སྐྱེས་ཚོས་ད་བསད་དགོས་བྱུང་ན་ཁོ་ཚོ་ཐེ་ཚོམ་ཡོང་གི་མ་རེད་པ། ང་ཚོ་མི་འབོར་ཉུང་ཉུང་བྱས་གྱོང་ཁྱེར་བསྡད་ཡ་རེད། རྒྱ་གར་གྱིས་ང་ཚོའི་ཆེད་དུ་དམག་རྒྱག་གི་མ་རེད། ཨ་མི་རི་ཀ་གིས་ང་ཚོའི་ཆེད་དུ་དམག་རྒྱག་གི་མ་རེད། ནེ་ཊོ་གིས་ང་ཚོའི་ཆེད་དུ་དམག་རྒྱག་གི་མ་རེད། དེ་མེད་པ་ཡིན་ན་ང་ཚོས་དམག་བརྒྱབ་ནས་རྒྱ་ནག་ལ་འཐབ་བྱས་ཐོབ་ཡ་དེ་ཁག་པོ་ཞེ་དྲག་རེད་དོ།